ཀེས་དེ་པུ་ར་གཏོར་ཤག་པུ་ར་དེ་ཕར་དེ་པུ་ར། འདི་ས་ལ་གཡུག་ཤག་བ་པུ་ར། དེ་པུ་ར་གམ་པུ་ར། ཞེས་བཀྲ་ཤིས་དོ། གོང་ཆ་ལྕགས་ཐོ་མེད་འདི་གོང་ཆ་ལྕགས་དུང་ཚོ་ཞིག་གོ། ཁོ་དེ་ཐུབ་ཤིག ये काट लिया पूरा। ཨ་ལས་འདི་ལྕགས་བཅད་དོ་དེ། ཨ་ལུང་དུ་བར་བཅད་ཤིག་དོ། ཨ་ལུང་བར། ཀུ་པར་རྒྱབ་པུ་ར་རེ་ངོ་ཤིག་པུ་ར་དེ། པུ་ར་འདི་ད་འདི་སང་སང་བེ་ཡོར་སམ་ཡུ་ར་པི་ཤ་འགྲོ་ནི། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་གནས་ཚུལ་ཅིག་ད་ལྟ་ཁ་སང་ང་ཚོ་དྷན་བཱད་ལ་གནས་ཚུལ་ཅིག་ད་ལྟ་བྱུང་ཡོད་ར། འོ་དེ་ངས་སྐོར་ལ་འགྲེལ་བཤད་ཏོག་ཙམ་རྒྱག་བསམ་སོང་། ཨ་ནི་ཁ་སང་གཟའ་ཉི་མ་རེད། གཟའ་ཉི་མ་ལ་ཨ་ནི་ཀ་སི་ཊ་མར་མང་པོ་ཡོད་ར། ཨ་ནི་དགོང་དག་ཟ་ས་དཔེ་ཚང་ས་ཡོད་རེད། འདུག་བྱས་དགོང་དག་དུ་ལ་ནི་ཙུ་ཅུ་ཁོང་ཚོ་གི་མི་ལ་བུ་མོ་ང་ཚོ་8་ཆགས་ས་ཁ་ལག་ཟ་བ་གཏོང་དགོས་རེད། ཁ་ལག་ཟ་བ་བཏང་རེད། དང་པོ་དགོང་དག་ཆུ་ཚོད་8་ཆགས་ས་ཁ་ལག་ཟ་བ་བཏང་འདུག་འདུག་ར། ཨ་ནི་མོ་རང་མར་འགྲོ། མར་སླེབས་དུས་ཨ་ནི་མོ་ང་ཚོ་ཅོ་ཅོ་ང་ཚོ་ཁང་པ་ཡིན་དེ་རེད། ཁང་པ་གཉིས་ཡོད་རེད། ཁང་པ་ཁོ་རང་ལ་མི་ཚང་གཉིས་བསྡད་དགོས་རེད། ཁ་སྤྲོད་འདུག་སེ་སྒོ་སྐོར་གཅིག་འདི་ཅོ་ཤེས་གཅིག་ཕར་ཅོ་ཡོད་དེ་སྒོ་གཉིས་ཆ་ཁ་སྤྲོད་ཡོད་ར། འདི་ཆ་མི་ལ་བུ་མོ་ཁ་ལག་ཟ་བ་འགྲོ་དུས་དུ་ར་ང་ཚོ་ཁྱིམ་མཚེས་སྒོ་དེ་པོ་གཏོར་ཤག་ཟེར་ར། མི་ལ་ཁོ་རང་གཉིས་ཆ་ཁ་ལག་ཟ་བ་འགྲོ་དུས་དུ་ར་ལྟ་ར་ཁྱིམ་མཚེས་སྒོ་དེ་པོ་གཏོར་ཤག་ད་ཡ། ཨ་ནི་ལབ་སང་ཨ་ནི་ཅོ་ཅོ་ལ་བུ་མོ་དེ་ཡར་ཕོན་སླེབས་སོང་ཡ། ཅོ་ཅོ་ཆ་ལ་བསྡད་དེ་ཨ་ནི་ཅོ་ཅོ་ལབ་སོང་། ཨ་ནི་སྒོ་གཏོར་ཤག་ཨ་འདི་ལབ་འདུག་ལབ་སོང་། ཨ་ནི་ངའི་སྦག་སྦག་ཡ་ལབ་སོང་། ཨ་ནི་ངའི་སྦག་སྦག་ཁྲིད་བྱས་ཅོ་ཅོ་འགྲོ་སོང་། ཨ་འདི་ཆ་ལ་ང་ཡི་འགྲོ་ཡིན་པ་ཡ། ཆ་ལ་ལྟ་བ་འགྲོ། ཕར་ལྟ་བ་འགྲོ་དུས་དུ་ཨ་ནི་མོ་ཡི་ལྟ་མི་ལ་བུ་མོ་དེ་སྙིང་རྗེ་ཞེ་དྲག་ཤོད་བསྡད་ཤག་སྙིང་རྗེ་རོ། ཨ་ནི་ནམ་རྒྱུན་ན་ཅོ་ཅོ་ཁོ་ཚོ་མི་ཚང་གཉིས་ཀྱི་དཀྱིལ་མ་དེ་ལ་དེ་ལ་ཁྱི་ནད་པ་ཞིག་ཡང་ཅོ་ཅོ་བཞག་ཤག་ར། ཁ་སང་ནས་ཡང་ཅོ་ཅོ་གི་སྐྱེ་དམན་ཁྱི་ཡིན་དེ་ལ་དགའ་བོ་ཤོད་ར། ཁྱི་ནད་པ་དེ་གསོས་ཡོད་རེད། ཁྱི་ནད་པ་བརྗོད་རེད། ཅེ་ཨ་ཁུ་མ་རེད། ཨ་ཁུ་མ་རེད་ལབ་སོང་། སྙིང་རྗེ་ནད་པ་ནད་ཡང་འགྲོ་རེད་དོ། འདུག་བྱས་ཁ་སང་མི་ལ་བུ་མོ་གཉིས་སླེབས་དུས་ར་ཁྱི་དེ་ཡ་ཞེ་དྲག་ཤོད་ཨ་ཁུ་ལབ་སོང་། འདི་ངེད་ལ་ཁོ་ཚོ་རྒྱ་གར་རྐུ་མ་སླེབས་དུས་དུ་ཁོ་ཚོ་ལ་ཁོ་ལ་རྡུང་ཡིན་ན་ཅིག་བྱེད་ཡོད་ར། ཞེ་ཁོ་ཞེད་བསྡད་དོ་སྙིང་རྗེ། དཔེ་ཞེ་དྲག་ཆོད་འགྲོ། མི་ལ་བུ་མོ་སླེབས་ན་ཨ་ཁུ་ལབ་སོང་། ནམ་རྒྱུན་ཨ་ཁུ་མེད་ལབ་སོང་། ཨ་ནི་ཁྱི་དེ་ཨ་ཁུ་བྱེད་ལབ་སོང་། ཨ་ནི་ང་ཚོ་འགྲོ་དུས་དུ་ཨ་ནི་སྒོ་པུར་གཏོར་བྱས་ཤག་ར། ལྟ་བ་འགྲོ་ཡིན་པ། ཅོ་ཅོ་ཁོ་ཚོ་སྒོ་དེ་གཏོར་ཐུབ་མི་འདུག་ཁོ་ཚོས་ཐོ་བ་གཞུས་ཤག་ར། ཨ་ནི་སྒོ་ཕྱེ་ཐུབ་མི་འདུག་ཨ་ནི་ཁ་སྤྲོད་ཀྱི་ཁྱིམ་མཚེས་ཀྱི་སྒོ་དེ་ཁོ་ཚོ་གིས་ལྕགས་རེ་བཅད། ཨ་ནི་འོ་དེ་འཛུལ་ཤག་འཛུལ་བྱས་ཏེ་པུ་ར་ཐེ་ཚོམ་གོ་སིན་བཏང་ཤག་ད་ཅ་ལག་དེ་པུ་ར་སྟབས་ཡག་ནི་ད་ཁོ་ཚོ་གིས་པེ་ཤ་ཕོན་ཆེན་པོ་བཞག་མི་འདུག་ར། ཨ་ནི་40000་ཙར་ཅིག་ང་ཚོའི་ནམ་རྒྱུན་ཁྲོམ་ས་ལ་ཅན་ཞིག་དགོས་རེད། 10་ལོར་དང་20་ལོར་50་ལོར་ཡིན་དེ་བརྗེ་པོ་རྒྱག་རེད་ར། འོ་འདི་གི་ཅན་40000་ཞེ་དྲག་ཞིག་བཞག་ཡོད་ལབ་སོང་། འདི་མི་ཤེས་གཞན་པ་པེ་ཤ་བཅས་བཞག་མི་འདུག་ཨ་ནི་སྟབས་ཡག་འདི་པེ་ཤ་ད་ཕོན་ཆེན་འདི་སོ་སོའི་བེང་ནང་ད་ཉི་མ་ཉི་མ་བླུག་འོར་པེ་ཆེ་སྔོན་མ་ནི་ད་TRT་ནི་ད་གསལ་བསྒྲགས་མང་པོ་བྱེད་དེ་འོར་པེ་ཤ་ནང་ལ་མ་བཞག་ལ་འོར་ར། དུ་སྟབས་ཡག་འདི་ད་པེ་ཤ་ད་བཞག་མི་འདུག་ར། ང་ཚོའི་པེ་ཤ་ཚོང་ག་རེ་རྒྱག་དེ་ཉི་མ་ཉི་མ་ལ་ཤུགས་ཆེ་ད་དེང་སང་ཨོན་ལན་དུས་ཚོད་རེད་ད་ཡ། པེ་ཤ་ཉི་མ་གཅིག་གི་ཚོང་རྒྱག་རྒྱུ་དེ་60%་ནི་ཨོན་ལན་སླེབས་འདུག་པེ་ཤ་ཡོད་དེ་ནི་ང་ཚོ་ལ་ལ་བཏང་ཡ་བཏང་ཡ་མེད་ན་བེང་བླུགས་ཤོག་འོ་ར། ད་ཏིས་ཁོང་ཚོ་གི་ཅན་ཞིག་ཡོད་ར། ནམ་རྒྱུན་ང་ཚོ་ཁྲོམ་ས་ལ་ཅན་བརྗེ་པོ་རྒྱག་ཅིག་ཡོད་རེད། ད་ང་ཚོ་སྒོར་མོ་50་དང་10་ལོར་དང་20་ལོར་ཡོད་དེ་ཏིས་སྒོར་ར། དེ་མོ་གི་དེབ་ཅིག་ལ་ནི་40000་ཞིག་ཁ་སང་ངས་ལ་བརྗེ་པོ་རྒྱག་དོ། 40་ཞེ་གྲངས་ཤིག་འོ་དེ་པ་ཁྲོམ་ས་རུམ་བཞག་ཤག་དོ། འདི་ཁོང་ཚོས་ཀྱི་རྐུ་མ་རྒྱག་ཐུབ་ཤག་ར། འོ་དེ་ཁྱེར་ཐུབ་ཤག་དེ་མ་ཡིན་པའི་ནི་གཞན་པ་ཅ་ལག་ཁོང་ཚོས་ཁྱེར་མི་འདུག་ཨ་ནི་དེ་ན་སྟབས་ཡག་དོན་དག་གཅིག་ཁོང་ཚོས་ཀྱི་དངུལ་གྱི་ལག་དུང་མོ་རང་སྦྱིན་བདག་དེ་གི་དངུལ་གྱི་ལག་དུང་བྱས་ས་རེད། དེ་འདུག་བཞག་ཤག་ཟེར་ར། ཁོང་ཚོ་མཐོང་ཁོང་ཚོ་དངངས་སྐྲག་གི་ལ་ཀྱོག་ཀྱོག་ཅ་ལག་དེ་སྔོག་འདུག་དུ་ར། འདི་མ་ཚར་ཡིན་ཟེར་ར། འདི་མཐོང་མི་འདུག་ཁོང་ཚོས་འདི་ཁྱེར་རག་མི་འདུག་མོ་འདི་དང་འོང་ད་ལས་དུ་ཚུར་རང་ཅག་ཁོ་རང་ཚོ་རག་ཤག་ར། ཨ་ནི་40000་ཞེ་གྲངས་ཤིག་ཨེ་འདྲ་གི་ཅན་ཞིག་པེ་ཤ་ཞིག་འདུག་ཁོ་ཚོ་རག་ཤག་ནང་ད་པུ་ར་ཐེ་ཚོམ་གོ་སི་བཏང་ཤག་ཤུ་ཀུན་ཅག་ལ། ད་ངས་འདི་ནང་འདི་ངས་ད་བི་ཌིའོ་ཏིས་རྒྱག་ཡོད། ངས་བསྟན་འོ་ར། ནང་ད་ཐེ་ཚོམ་གོ་སི་བཏང་ཤག་ལ་ཁོ་ར་ཁོ་ག་ས་གཡུག་བྱེད་ར། ཨ་ནི་བུ་མོ་མི་ལ་བུ་མོ་གི་སྒམ་འདི་ཚོ་པུ་ར་ར་སུཊ་ཀེས་པུ་ར་ཨེ་འདྲ་ཅན་པུ་ར་བ་ར་འདུག་གབ་ཤག་བཏང་ཤག་ཤི་ར། ཐབ་ཚང་ད་ཆ་ཚང་ཞིག་ངོ་སྤྲོད་ཡ་ཤག་འདུག་ཤག་རྐུ་མ་དེ་ད་སྔོན་མ་བི་དེ་རང་གཟའ་ཉི་མ་ཅིག་འདི་སྔོན་མ་ང་ཚོ་དེ་དྷན་བཱད་དེ་ཚར་གསུམ་པ་འགྲོ་ཆགས་བསྡད་ར། སྔོན་མ་ལོ་བཞི་ལྔ་སྔོན་ལ་ཅིག་བྱུང་རེད། འདི་པ་རུ་ལོ་གསུམ་སྔོན་ལ་ཅིག་བྱུང་ཡིན་བསམ་སོང་། ཕན་ཆད་ཨེ་འདྲ་འགྲོ་ཆགས་ར། འདི་ཚར་གསུམ་པ་འགྲོ་ཆགས་བསྡད་རེད། ད་དེ་སྔོན་མ་ནས་ཚང་མ་པེ་ཤ་དེ་འདྲ་ག་རག་མེད་ར། ང་ཚོ་རང་དྷན་བཱད་པེ་ཤ་ཕོན་ཆེན་པོ་བརླག་མེད་ར། པེ་ཤ་མེད་པ་ད་ཁོང་ཚོས་རྐུ་མ་སླེབས་བྱས་ར། པེ་ཤ་ཤུགས་ཆེ་བཞག་གི་མེད་ར། ད་ནང་ར་ཕོན་ཆེན་པོ་དེ་བཞག་གི་མེད་རེད། ཨ་ནི་པེ་ཤ་བླུག་རྐྱང་ཞུ་འོ་ར། དུས་ཚོད་དེ་ལན་དེ་ཚར་གསུམ་པ་འགྲོ་ཆགས་འདུག་ཨ་ནི་ཡིན་གྱི་ཁོང་ཚོ་རྐུ་མ་རྒྱག་དེ་དུས་ཚོད་དེ་ངེས་དུ་ས་ར། གཟའ་ཉི་མ་སྔོན་མ་ཡི་ཕན་ཆད་གཟའ་ཉི་མ་ཡིན་བསམ་སོང་། ཕན་ཆད་གཟའ་ཉི་མ་ཡི་དགོང་དག་གཏོར་རེད། ང་འདི་དྲན་པ་ཚོད་འདུག་ར། ད་ལན་གཟའ་ཉི་མ་གཟའ་ཉི་མ་ལ་ང་ཚོ་ཚོང་ཅིག་སི་ཛིན་བིར་ཡོད་འདུག་ར། ད་མི་ཁ་ཤས་ཡིན་དུས་ཁོང་ཚོ་གིས་ད་རྐུ་མ་དེ་ཚོའི་གུ་རུབ་འགྲོ་ལི་འདུག་ཡ། ཁོང་ཚོ་མི་གཅིག་གཉིས་མ་རེད། ད་མི་ཕལ་ཆེར་ལྔ་དྲུག་ཡོད་བསམ་གི་འདུག་ར། ང་ཚོ་ཁོང་ཚོ་ལ་ད་རེ་ཀི་འགྲོ་ཕྱི་ད་ཉི་མ་བདུན་ཕྲག་གཅིག་ཙམ་ང་ཚོ་ལ་རེ་ཀི་ཕྱི་དེ་འོར་ད་སུ་ག་འདི་ནང་རྐུ་མ་རྒྱག་འདུག་དེ་ཁོང་ཚོ་དོ་སྣང་བྱེད་དེ་འདུག་འདུག་བྱས་མི་གཅིག་ད་ཁོང་ཁྲོམ་ས་ལ་བསྡད། ད་ང་ཅོ་ཅོ་ང་ཚོ་རེ་སྒོ་གཏོར་ཡས་ན་ཅོ་ཅོ་ང་ཚོ་ཁྲོམ་ས་གཡས་གཡོན་བསྡད་ཀྱི་རེད། དེ་ལ་ཁོང་ཚོ་མར་ཁྲོམ་ས་རུམ་ལ་མར་འགྲོ་གི་འདུག་མི་འདུག་འགྲོ་གི་ཡོད་ན་ཁོང་ཚོ་ལམ་སང་ཀོལ་བྱེད་རོགས། དེ་བཞིན་ཨེ་འདི་གཅིག་བསྡད། ཨ་ནི་ཁ་ཤས་ཨ་ནི་མི་གསུམ་བཞི་ཅིག་ཁོ་རང་ཚོ་ནང་ཕར་ལ་ད་གཡས་གཡོན་དགོང་དག་ལ་བསྡད། ཁ་ཤས་མི་གཉིས་གསུམ་ཅིག་ཁང་པ་སྦུག་འཛུལ། ཨེ་འདི་བཞིན་གཏོར་ཡས་ཀྱི་ཡོད་འདུག་ཁོང་ཚོ་རེ་ཀི་ཨེ་འདི་འགྲོ་བྱེད་སྐོར་ལུགས་ད་ཕལ་ཆེར་ཨེ་འདི་ཡིན་གྱི་རེད་བསམ་གི་འདུག་ར། ཨ་ནི་གཟའ་ཉི་མ་ལ་ང་ཚོ་དེ་ནང་ལ་འགྲོ་གི་མ་རེད། ཨ་ནི་པུ་ར་ཁྲོམ་ས་ལ་བིར་རེད་འདུག་ཀ་སི་ཊ་མར་མང་པོ་ཡོད་འདུག་མང་ཆེ་གཟའ་ཉི་མ་ཁྲོམ་ས་བསྡད་དེ་རོ། འོ་འདུག་བྱས་ཨ་ནི་ཁ་སང་རྐུ་མ་སླེབས་བྱས་རོ། ཨ་ནི་ངས་འདི་གི་བརྙན་ཐུང་ཐུང་ཐུང་ཞིག་བྱས། ཨ་ནི་འདི་ཁྱེད་ཚོས་གཟིགས་རོགས་གནང་། ལན་པ་བྱེད་རོ། ལགས་སོ། འདི་ནང་ལ་སྐོར་གཏོར་ཟེར། པེ་ཤ་སི་མ་ཤ་ར། ཚང་མ་འདི་པུ་ར་ད། པུ་ར་སྔོག་འགྲོ་རྒྱ་ཤི་མི་སྐུ་པར་རིན་ཆེན་ད། སྐུ་པར་རྒྱབ་པུ་ར་སྔོག་ཤི་ད། ལོ། འདི་འོར་ཆེ་ཚང་མ་གཏོར། དེ་སྐུ་པར་པུ་ར་འདི་ས་ལ་ཡོད་ཤི་བ་པུ་ར། ད། དེ་པུ་ར། ཁ་ཤི་དེ་གཏོར་དེ། དེ་སྔོག་ད་པུ་ར། དེ་པུ་ར་སྒམ་པུ་ར་ཨ་ལོ་ཡིན་ཤི། སྒམ་དང་ཅ་ལག་དང་པུ་ར་ཨ་ལོ་ཡིན་ཤི། བ་བ་འདི་སྐོར་རྒྱ་ཤི། དེ། འདི་ཨ་ལོ་རྒྱ་ཤི་ཅ་ལག་བ་ར། དེ་ད་མི་འདའ། ཅ་ལག་པོ་འདི་ཀོ། དེ་ར་དེ་གཅིག་མ་རེད། དེ་ད་མི་འདའ་དེ་ཀོ་དེ་ནི། དེ་ནི་ཨ་བུར་སི། པུ་ར་འདི་ཨ་ལོ་རྒྱ་ཤི་སྒམ་དང་སུཊ་ཀེ་སི་ཚང་མ་ཨ་ལོ་རྒྱ་ཤི། མགྱོགས་པོ་ཤུ་སྐོར་རྒྱན། ཅི་ཅི་ང་ཚོ་གི་སྒོ་གཏོར་ཐུབ་མི་འདུག་དེ་དོ། ཨ་འདི་ཁ་སྤྲོད་ཡང་ཅི་ཅི་ང་ཚོ་སྐྱེ་དམན་སྤུན་ཀྱག་ནང་དུ་པུ་ར་གཏོར་ཤི་ཟེར་ཏེ། ཅ་ལག་པུ་ར་འདི། ཅ་ལག་པུ་ར་འདི་གཏོར་ཤི་ཟེར། ང་ཚོ་ཞིག་བཅག་ཐུབ་མི་འདུག་ད་ནང་། ཨ་ཅི་ལོ་བཅག་ཐུབ་མི་འདུག་དེ་སུཊ་ཀེ་སི་དེ་པུ་ར་གཏོར་ཤི། པུ་ར་དེ་ཕར་དེ་ཡོད་དེ་པུ་ར། ཨེ་འདུ་ཤི་ཅ་ལག་ཧོར་པུ་ར་གཏོར་ནི། ད་བ་པུ་ར། འདུ་ཤི། འདི་ནས་འཛུལ་དོ། མཆོད་ཁང་དེ་ཏག་ཏག་བཟོས་ཡོད་དོ་བ། མཆོད་ཁང་དང་པུ་ར་འདི་ཟེར། ཁོ་ཚོ་སྐུ་པར་དེ་འཇི་པུ་ར་ཨ་ལོ་རྒྱ་ཤི། ཧོ་ག་ཚད་ཅིག་ཕྱིན་ཟེར་ཡོད་ཟེར། པེ་ཤ་མེད་རོ། པེ་ཤ་མེད་དོ། སི་མ་དེ་ཟོས་ལ་སོ། དེ་འདྲེ་དེ་པུ་ར་སྔོག་ཤི། དེ། ཚང་མ་དེ། པུ་ར་དེ་ཨ་ལོ་རྒྱ་ཤི། དེ་པུ་ད། ཚང་མ་ལ་རྒྱ་ཤི་པོ། ཚང་མ་དེ་ས་ལ་རྒྱ་ཤི་དེ། དེ། སྒམ་པུ་ར་སྔོག་རྒྱ་ཤི་སྒམ། སྒམ་དང་ཆ་ཚང་ཞིག་དེ་ཅ་ལག་པུ་ར་ཐེ་ཚིག་མགོ་སྲིན་བཏང་ཞིག་དུས་ཚོད་ཉུང་ཉུང་ཅིག་ལ་པར་པར་སྔོག་ཟེར་ཁོང་ཚོ། དེ་ནི་ཚུར་འཛུལ། དེ། འདི་ནང་དེ་རང་ཅག་དེ། ཚང་མ་ལོ་རྒྱ་ཤི་བ་པུ་ར། དེ། ཚང་མ་ལོ་རྒྱ་ཤི། ཅ་ལག་དེ་གདན་དང་པུ་ར་འདི་ཡོད་ཤི། ཆུ་ཆུ་དེ་ཨ་ལེ་ཁ་ཅིག་འདི་མི་འོར་མེད་རེད། ཆུ་ཆུ་སུ་དེ། ཨོ། ཨ་ལེ་ཨ་ལེ་འོ་དེ་ཞོའི་བཀྲ་ཤིས་དོ། དགོང་ཇ་ལྕགས་ཐོ་མེད་འདི་དགོང་ཇ་ལྕགས་དུང་ཚོ་ཞིག་གོ། ཨ་ལེ་འདི་ལྕགས་བཅད་དོ་དེ། ཨ་ལུང་དུ་བར་བཅད་ཞིག་དོ། ཨ་ལུང་བར་བཅད་དོ། དེ་རླུང་དེ་མར་དེ་དེའི་ཆེད་དུ་དུ་ཁོ་དང་པོ་དེ་བཀྲ་ཤིས་དོ། དེར་དུས་ཚོད་ཞེ་དྲག་རག་མེད་ར་ནི་ཁོ་འགྲོ། དེར་ཞུས་ཏེ་དེར་དེ་ཞུས་ཏེ་ཁ་བུས་ཏེ། དོ། ད་འདི་དང་པོ་བཅད་རོགས་ཨ་ནི་འདི། ཅི་ཅུང་ཟེར་ནང་དེ་ལྕགས་འགྲོ་བྱེད་དོ་ལྕགས་ཐུབ་མི་འདུག་སྟབས་ཡང་འདི་ན་པེ་ཤ་འདི་ག་མེད་ལ་ཟ། པེ་ཤ་མེད་ལ་ཟ། ཁོ་བོ། པེ་ཤ་དེ་ཐོང་ཐོང་30་40་ཡོད་ཟེར། ཅན་ཞིག་སེམས་མ་འགྲོ་ནམ་རྒྱུན་སེམས་མ་ཉར་དགོས་ར། ཆུ་ལོར། འོ་དེ་ཆུ་ལོར་སེམས་མ་30,000-40,000་ཡོད་རེད། གཞན་པ་པེ་ཤ་ཞེ་དྲག་མེད་ས་རེད། བིག་མི་འདི། བ། དགོན་པ་དེ་སྔོན་མ་ལོ་2་སྔོན་ལ་ཚར་གཅིག་ང་ཚོ་དེ་དྷན་བཱད་མི་གཅིག་ཁང་པ་གཏོར་རོ། ཨ་ནི་ད་ད་ལན་ཡང་ལོ་2་རྗེས་ད་ཡང་ད་ཁོ་གཉིས་རང་འཇགས་འདི་འགྲོ་ལེ་རོ། ཤོད་པི་ཤ་ཡོད་པི་ཤ་མེད་རོ། ཨ་ཤི་ལོ་པི་ཤ་དེ་སྤི་ཨ་ཤི་ལོ་ཡོད་པ་ཝར་མ་ནི་འགྲོ་དེ་ཟེར་ནི་མེད་ཤ་མེད་རོ། ཨ་ལེ། ཕུ་བོ་ཚོས་30000་40་ཅིག་དེ་ཡོད་ཟེར། གཞན་པ་གང་ཡང་མེད་ལོས་དོ། आप लोग आए थे ना, ऐसे ही खुला हुआ है पहले से। बाप रे। आप लोग सामान कहाँ? ये आपका है? आपका है? पूरा चार्ज दे दे। पूरा तोड़ दिया ना, लॉक दे, लॉक और चार्ज पूरा। गम को रहने दे, खबजा और पे। སྐུ་པར་རྒྱབ་པུ་ར་རེ་ངོ་ཤི་པུ་ར་དེ། པུ་ར་དེ་ད་དེ་སང་སང་བེ་ཡོར་སམ་ཡུ་ར་པི་ཤ་འགྲོ་ནི། རྒྱན་ཆ་འགྲོ་འདི་ཡོར་སམ་པུ་ར་འདྲེ་ད། སང་ལེན་ཅེ་དེ་ཡིན་ཅེ་ཚང་མ་ངོ་ཤི་མ་པབ་ཤི་ད། ཊི་པིན་ཚ་བ་དེ་ཚོ་ངོ་། འདི་མོག་སང་ད་དེ་མ་པབ་ཤི་ད། དེ་ཤ་ཤི། ཚང་མ་པབ་ཤི། बाप रे། ཁོ་ཚོ་ཁ་ལག་བཟོ་བ་བཏང་ར་ད་ར་ཁོ་རང་ཡིན། बाप रे། ཨོ་ལགས་སོ། ཨ་ནི་ད་སེང་གེ་འདི་དེ་ཚང་མ་གཟིགས་ཡོད་རེད། ཨ་ནི་ཁྱོད་རང་ཚོ་ད་ས་གནས་ག་པར་ལ་པའི་ཚོང་རྒྱག་གི་ཡོད་ན་ར་རྒྱ་གར་རྒྱ་གར་ཨ་ནི་གཟབ་གཟབ་བྱེད་རོགས་གནང་། ཨ་ནི་པི་ཤ་ད་ནང་ལ་ཕན་ཆད་བཞག་གི་མེད་རེད། ད་ཊི་ཨར་ཌི་གི་ལོ་ལྟར་རེ་བཞིན་ཨ་ནི། མི་མང་ལ་ད་གསལ་བསྒྲགས་རུ་ཕྱི་དེ་འོ་ར་ད་ཨིན་དེ་པི་ཤ་མ་བཞག་རུ་ཕྱི་ལ་ར་ཨ་ནི་པི་ཤ་ཕན་ཆད་ང་ཚོ་དྷན་བཱད་ལ་ཨིན་དེ་བཞག་ཡ་དཀོན་པོ་ར། ཨ་ནི་ས་གནས་གཞན་པ་བི་ད་ག་རང་པི་ཤ་ཨིན་དེ་ནང་ལ་མ་བཞག་རུ་ཕྱི། ཨ་ནི་གཟབ་གཟབ་བྱེད་རུ་ཕྱི། ནང་ཨ་ནི་ཅིག་ནང་དེ་བཙན་པོ་ལ་བསྡད་འོ་འདུག་ར། ག་བ་ནས་ཡང་ཚོ་པི་དངུལ་དེ་བྱས་མ་བྱུང་ན་ད་ཅིག་བཙན་པོ་ཡོད་ས་ལ། འདི་དགོས་ཡ་གལ་ཆེན་པོ་འགྲོ་རེད་ཤི་ར། ང་ཚོ་ད་དགུན་ཚོང་རྒྱག་དུས་ད་རྐུ་མ་ཡིན་འདི་རྒྱག་མཁན་མང་མང་འགྲོ་ད་ཡ། ཡ་ཡ་འདུག་སེ་ཚང་མ་ལྕགས་པོ་གནང་རོགས་གནང་། ཨ་ནི་ནང་ལ་དངུལ་བཞག་ཡོད་ན་ཨ་ནི་མ་བཞག་རོགས་གནང་ལས་དངུལ་དང་རྒྱན་ཆ་དང་ག་རེ་བཞག་ཡོད་ན་ར། ཨ་ནི་སོ་སོ་བེག་ལ་འཁྱེར་འགྲོ་བྱས་ཁྲོམ་ས་ལ་བཞག་ན་ཡང་འགྲིག་འདུག་བཙན་པོ་འདུག་འདུག་བྱས་ཨ་ནི་ནང་ལ་འདུག་བཞག་ན་ཨ་ནི་ཁོ་ཚོ་རྐུ་མ་ལས་ཀྱི་ཉེན་ཁ་ཚ་པོ་ཆགས་འདུག་ཚང་མ་ལྕགས་པོ་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ།